ལྟར་དཔེ་ཆ་བལྟས་པའི་དགོས་དོན་འདི་རང་གཅེས་འཛིན་འདི་ཤུགས་ཆུང་བཏང་ཐུབ་ཡ་ཅིག་དང་། ཨེ་ནི་བདེན་འཛིན་འདི་ཤུགས་ཆུང་བཏང་ཐུབ་ཡ་ཅིག་འདི་དཔེ་ཆ་བལྟས་པའི་དགོས་དོན་གཙོ་བོ་དེ་རེད། ཤེས་སོང་། སྤྱི་ལོ་2019ལོ་འདི་ཤར་བའི་མཚམས་སུ་བཙན་བྱོལ་ནང་དགེ་བཤེས་མ་ཁག་ཅིག་གིས་གསང་སྔགས་གཞུང་ལ་སློབ་གཉེར་གནང་སྟེ། དགེ་བཤེས་མའི་སྔགས་ཀྱི་གསན་བསམ་ཕྱག་འཁྱེར་བཞེས་ཐུབ་པ་འདི་ནི་བོད་ཀྱི་ལོ་རྒྱུས་སྟེང་ཐོག་མ་ཆགས་ཀྱི་ཡོད་ལ། བཙན་བྱོལ་ནང་གི་བོད་པའི་དམིགས་བསལ་གྲུབ་འབྲས་ཤིག་ཀྱང་ཆགས་ཀྱི་ཡོད། དུས་རབས་20འི་ལོ་རབས་50འི་ནང་རྒྱ་ནག་དམར་ཤོག་གི་དམག་དཔུང་བོད་ལ་སླེབས་ནས་བོད་ས་ཁྱོན་ཡོངས་སུ་བསམ་ཡུལ་ལས་འདས་པའི་དཀའ་ངལ་ཆེན་པོ་འཕྲད་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་ཁག་ཅིག་རང་ཡུལ་ནས་ཞལ་མི་བྲལ་ཐབས་མེད་བྱུང་ཡོད་ན་ཡང་། བཙན་བྱོལ་ནང་བོད་ཀྱི་རིག་གཞུང་རྒྱ་ཁྱབ་གཅེས་འཛིན་ཐུབ་པའི་ཐོག་དམིགས་བསལ་བཙུན་མ་ཚོས་གཞུང་ཆེན་གཟིགས་རྒྱུ་དབུ་འཛུགས་གནང་ཡོད། 1984ལོ་ལ་ཡ་བུད་མེད་ལྷན་ཚོགས་སླར་གསོ་ཞུས་རྗེས། ང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་དུས་སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ཚོ་སླར་གསོ་ཞུས་རྗེས་འདི་འདྲས་བྱས་པ་དེ་དགའ་པོ་ཞེ་དྲག་བྱུང་། ད་ཁྱེད་རང་ཚོས་ཨ་ནེ་ཚོ་ལ་རོགས་པ་བྱེད་ཐུབ་ན་ཡག་པོ་རེད་ད་ཟེར་ནས་བཀའ་བྱོན་པ་ཕེབས་རེད། དེ་ནས་ཨ་ནེ་ཚོ་ཡིན་པ་ཡིན་ནའི་སློབ་སྦྱོང་བྱས་ན་ཡག་པོ་རེད་མ་གཏོགས་གྲྭ་ཆས་ཤིག་གོན་སྐྲ་དེ་སྦ་དེ་ཅོག་གི་ཨ་ནེ་ཆགས་ཡག་གི་ཡོད་མ་རེད་གསུངས་བྱས་ཁོང་གིས་མར་བཀའ་གནང་བ་རེད། དེའི་སྐབས་བཙན་བྱོལ་སྤྱི་ཚོགས་ནང་བཙུན་དགོན་ཁག་གི་གནས་སྟངས་ཀྱང་ད་ལྟ་བཞིན་མེད་ན་ཡང་། བུད་མེད་ལྷན་ཚོགས་ནས་འབད་བརྩོན་གནང་འགོ་བཙུགས་ཡོད། སྐྱབས་མགོན་རིན་པོ་ཆེས་འདུག་སེ་བཀའ་གནང་ཚེ་ཨ་འོ་ད་ལྟ་ཅིག་དངོས་གནས་དེའི་ཐོག་ལ་ད་བཀའ་ས་སྟེང་ལ་མ་ཟགས་པ་ཅིག་ང་ཚོ་ཡིན་ནའི་གང་ཡོང་ཡོང་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་པས་ང་ཚོ་བུད་མེད་གང་ག་ལོག་ལ་རྦད་དེ་སེམས་ཤུགས་ཅིག་སྐྱེས་པ་རེད། འདུག་སེ་བྱས་ཨ་ནི་དེ་ནས་བྱས་མཇལ་ཁ་གྲུབ་པ་དང་ལམ་སང་ང་ཚོ་བུད་མེད་ལྷན་ཚོགས་ཀྱི་དེ་དུས་ང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན། ཚོགས་གཙོ་དང་པོ་དེ་ཡིན་པའི་ཁུལ་རེད་ཤག་བྱས་ཙང་ང་ཚོའི་ལྷན་ཚོགས་རང་ནང་ལ་བཀའ་བསྡུར་གནང་བྱས་ཐག་བཅད་བྱས་ད་བཙུན་མའི་ལས་འཆར་ཟེར་བྱས་ནས་ང་ཚོ་གཅིག་བཙུགས་བྱས་ཡིན་གཅིག་མིན་གཅིག་བཙུན་མའི་ཐོག་ལ་ཤུགས་རྒྱག་དགོས་འདུག་ཟེར་བྱས་ནས་འདུག་ཤུགས་བརྒྱབ་པ་རེད། ལོ་རབས་80འི་ནང་བོད་ནས་བཙུན་མ་མང་པོ་བཙན་བྱོལ་ནང་འབྱོར་ཞིང་། སྐབས་དེ་དུས་ཀྱི་བཙན་བྱོལ་གཞུང་དང་བུད་མེད་ལྷན་ཚོགས་སོགས་ཚོགས་སྡེ་ཚང་མས་ཐུགས་འགན་བཞེས་ཏེ། བཙུན་དགོན་ཁག་ནང་བོད་ཡིག་འབྲི་ཀློག་ནས་གཞུང་ཆེན་གཟིགས་རྒྱུ་བར་མཐུན་རྐྱེན་བསྐྲུན་ཡོད། ཕྱག་དཔེ་ཁོ་རང་རང་བལྟས་བྱས་ལོ་17། ལོ་17བྱུང་ན་ཕལ་ཆེར་ཚད་ལོངས་ཀྱི་རེད་ཟེར་བྱས། ད་དེའི་ནང་ལ་མང་ཆེ་ཅིག་20ཙམ་བལྟས་པ་དེ་འདྲ་བྱུང་ཡོད་རེད། ང་བོད་པ་ཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་དགའ་ཚོར་ཡང་ཞེ་པོ་ཅིག་བྱུང་། ཁོ་རང་ཚོའི་ཐུགས་ལ་ཡ་སྙིང་རྗེ་བཙུན་མ་དེ་ཚོ་དེ་འདྲས་ཀྱི་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་ཡོང་གི་ཡོད་རེད། མ་བསླབ་ན་དཔེ་སྲིད་དོ་མེད་བསམ་བསམ་བྱས་ནས་བསླབས་སོང་མ་གཏོགས་ཁྱེད་རང་ཚོ་བུད་མེད་རེད་དེ་ལས་ལྷག་ག་ཤེས་དགོས་མ་རེད་གསུང་མཁན་སུ་གང་བྱུང་མ་སོང་། སྤྱི་ལོ་2016ལོར་བོད་ཀྱི་ལོ་རྒྱུས་ཐོག་དགེ་བཤེས་མ་ཐོག་མ་དེ་ཐོན་ཡོད། དགེ་བཤེས་མ་ཟེར་ཏེ་ཏོག་ཙམ་གོ་མ་བདེ་བ་བཟོ་བྱས་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ད་གཙོ་ཆེ་ཤོས་ཁྱེད་རང་ཚོས་དཔེ་ད་ཨུ་ཚུགས་བརྒྱབ་བྱས་སློབ་གཉེར་བརྒྱབ་ནས་ད་བར་སྐབས་ང་ཚོ་རྡ་རམ་ས་ལ་རེད་དེ་ལས་ཡིན་པ་ཡོད། སྔ་ཕྱི་ཚར་ཁ་ཤས་མཐོང་བ་རེད། ཁྱེད་རང་ཚོ་རྟགས་གསལ་བཏང་བ་དེ་ཚོ་ཡ་ཐག་ཆོད་ཞེ་དྲག་ཡག་པོ་འདུག་ད་ཆ་བཙུན་དགོན་ཁག་ནང་གཞུང་ཆེན་གཟིགས་མཁན་ཚོས་ཧུར་བརྩོན་ཆེན་པོའི་ཐོག་ནས་སློབ་གཉེར་གནང་བཞིན་ཡོད་པ་དང་། དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་ཚོར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་། བཙུན་མའི་ལས་འཆར། དགེ་བཤེས་མའི་རྩོད་རྒྱུགས་དོ་དམ་ལྷན་ཚོགས། དཔལ་ལྡན་རྒྱུད་སྟོད་གྲྭ་ཚང་སོགས་ནས་གསང་སྔགས་གཞུང་ལ་སློབ་གཉེར་གནང་རྒྱུའི་མཐུན་རྐྱེན་བསྐྲུན་ཡོད། དགེ་བཤེས་མ་གྲངས་23ཐོན་ཚར་བ་རྣམས་ཨ་ནི་ལོ་གཅིག་གི་སྔགས་རིམ་གྱི་བསླབ་པ་སློབ་གཉེར་གནང་ཡས་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་མཐུན་འགྱུར་གནང་པའི་ཐོག་ལ་ཨ་ནི་ཕ་གིའི་འཛིན་གྲྭ་ལ་ཉི་མ་རྟག་པར་འདུག་སེ་ཕེབས་པ་རེད། བཙན་བྱོལ་ནང་ཡོད་པའི་བཙུན་མའི་ལས་འཆར་ཞུ་བའི་ཚོགས་པ་ནས་རིས་མེད་བཙུན་དགོན་མང་པོར་གང་ཅིའི་མཐུན་རྐྱེན་ཕྱག་རོགས་གནང་བཞིན་ཡོད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རབ་དང་རིམ་པ་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཤེས་ཡོན་དང་འཕྲོད་བསྟེན་གྱི་ཐོག་ལ་ད་གང་ལྟར་མཐུན་འགྱུར་རོགས་རམ་ཞུ་དགོས་ཀྱི་ཡོད་རེད། བཙན་བྱོལ་ནང་བཙུན་མ་ཚོས་གཞུང་ཆེན་ཁག་ལ་ལོ་17ནས་ལོ་20བར་སློབ་སྦྱོང་གནང་བའི་རྗེས། རྒྱུགས་སྤྲོད་ནང་མཉམ་ཞུགས་གནང་བ་དང་། དགེ་བཤེས་མའི་མཚན་རྟགས་བཞེས་པའི་རྗེས། བཙན་བྱོལ་ནང་ཡོད་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ལ་གསང་སྔགས་ཀྱི་གཞུང་ཆེན་ལོ་གཅིག་སློབ་སྦྱོང་གནང་གི་ཡོད། ལོ་གཅིག་སྦྱངས་ནས་ཨ་ནི་ཆ་ཚང་ཤེས་ཚར་ཡ་འདི་ད་དཀའ་ལས་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ད་གཞུང་གི་འགྲོ་སྟངས་སྔགས་ཀྱི་གནད་འགག་དུས་ཚོད་ཆ་ཚང་ཅིག་ག་རེ་བྱེད་ལབ་ན་ག་འདྲས་ག་འདྲས་ཅིག་ཡིན་པ་དང་ཨ་ནི་གནད་འགག་ག་རེ་ཡིན་པ་དང་ཨ་ནི་གཞུང་གི་སྤྱི་ཁོག་དེ་མ་སོང་ན་ཡང་སྤྱི་བཏང་གཞུང་གི་འགྲོ་སྟངས་ཆ་ཚང་ཅིག་དུས་ཚོད་གནས་སྟངས་འདྲ་ཅིག་ད་ཧ་གོ་གི་འདུག་ལོ་གཅིག་རིང་དགེ་བཤེས་མ་རྣམ་པས་དམིགས་བསལ་གསང་སྔགས་གཞུང་ལ་སློབ་གཉེར་ཧུར་བརྩོན་གནང་ཡོད། སྐྱབས་རྗེ་མཁན་རིན་པོ་ཆེ་གི་མདུན་ནས་ཡི་དམ་གསང་བདེ་འཇིགས་གསུམ་གྱི་འཆད་ཉན་ཆ་ཚང་ཞུ་ཡས་ཀྱི་གོ་སྐབས་རག་ཡོད་རེད། དགེ་བའི་བཤེས་གཉེན་རྒན་མཁས་གྲུབ་ནོར་བཟང་མཆོག་གི་མདུན་ནས་དེ་ནས་ད་ལོ་འཁོར་མ་གཅིག་གི་རིང་ལ་གཞི་རྒྱ་ཆེ་བའི་སྔགས་ཀྱི་གཞུང་། དེ་ནས་ཀྱི་སྔགས་ཀྱི་ས་ལམ་ནས་མཚོན་པའི་དེ་ནས་བསྐྱེད་རིམ་རེད། དེ་ག་ནང་བཞིན་སྔགས་རིམ་ཆེན་མོ་རིམ་ལྔ་གསལ་སྒྲོན་དེ་ཚོ་ད་གལ་ཆེ་བའི་གི་གཞུང་དེ་ཚོ་གི་སློབ་ཚན་ཆ་ཚང་གི་དེ་ནས་སློབ་ཁྲིད་ཞུ་ཡས་ཀྱི་གོ་སྐབས་འདུག་བྱུང་ཡོད་རེད། དགེ་བཤེས་མ་རྣམ་པས་གསང་སྔགས་ཀྱི་གསན་བསམ་གྲུབ་པའི་མཚམས་འདིར་ སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་ཡོད་ལ། དམིགས་བསལ་བཀའ་སློབ་ཀྱང་གནང་ཡོད། སློབ་གཉེར་བརྒྱབ་ནས་ཨ་ནི་ཚིག་གི་འཛིན་མཚམས་ཅིག་ཁ་བདེ་པོ་བྱས་ནས་བཤད་ཡོད་ཐུབ་པ་འདི་གཅིག་པོ་མ་ཡིན་པ། ཐོས་བྱུང་གི་ཤེས་རབ་ཙམ་ལ་མ་བཞག་པ་བྱས་ནས་དེ་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ཅིག་སོ་སོ་སོ་བསམ་བློ་བཏང་ནས། དེ་བསམ་བྱུང་གི་ཤེས་རབ་སྐྱེས་པ་ལ་ཡང་ཡིག་ཆ་མང་པོ་བལྟ་དགོས་པ་དེ་གལ་ཆེན་པོ་རེད་ཤེས་སོང་ང་། སློབ་གཉེར་གྲུབ་པའི་དགེ་བཤེས་མ་ཚོས་སྤྱི་ཚོགས་ལ་ཞབས་ཕྱི་གང་ཐུབ་ཞུ་རྒྱུའི་འབད་བརྩོན་གནང་བཞིན་ཡོད་འདུག། ཨ་ནི་སོ་སོའི་སློབ་སྦྱོང་བྱས་ནས་སོ་སོའི་སློབ་སྦྱོང་དེ་དང་ཨ་ནི་སོ་སོའི་ནུས་པ་གང་ཡོད་པ་དེ་སྤྱི་ཚོགས་ག་བ་ལ་ཕན་ཐོགས་པ་ཡིན་ན་འོ་དེ་ཕན་ཐོགས་ས་དེ་ལ་ང་ཞབས་ཕྱི་ཞུ་དགོས་བསམ་ནས་དང་པོ་སློབ་སྦྱོང་བྱེད་ཡི་སྐབས་སུ་དམིགས་ཡུལ་དུས་བཟུང་བ་ཡིན་ན་བྱས་པ་ཡིན། ད་ད་ལྟ་ཐོན་ཚར་བའི་གཞུག་གུ་ལ་ཡང་དམིགས་ཡུལ་དེ་ག་རང་ཡོད་ཟེར་འོ་དེ་ཚོ་ཞུ་གི་ཡོད། དགེ་བཤེས་མ་རྣམ་པར་སྔགས་ཀྱི་ཟུར་ཁྲིད་གནང་བར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཀྱང་རྒྱལ་བའི་དགོངས་པ་བཞིན་སངས་རྒྱས་བསྟན་པར་ཞབས་འདེགས་ཕྲན་བུ་གྲུབ་ཐུབ་པར་ངོས་འཛིན་གནང་གི་འདུག། རྒྱལ་བ་དོན་གྱི་བདག་པོ་གི་ཅིག་བཀའ་དགོངས་ལམ་སྟོན་རྒྱ་ཆེན་པོ་ཡོད་བསྡད་པ་དེ་ཆ་ཤས་ཕྲ་མོ་ཙམ་ད་སྒྲུབ་ཡོད་པའི་གི་རེ་བ་དེ་འདྲ་ཞིག་ཞུ་གི་ཡོད། ད་གོ་སྐབས་དེ་འདྲ་བྱུང་བ་ཡིན་དུས་ནི་མ་འོངས་པ་ལ་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་ཡས་ཀྱི་རེ་བ་དང་སྨོན་ལམ་ཞུ་གི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།